ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་ཁྱེད་རང་ཚོ་ལ་ག་རེ་ལབ་གནང་གི་ཡིན་ཟེར་ན། ཨ་ནི་ད་ང་ཚོའི་མི་མང་པོ་ཅིག་པུས་མོ་ན་བ་ཆགས་འདུག་ཨ་ནི་པུས་མོ་ན་ཚ་ཡིན་ནི་མ་ཡོང་བ་ལ་ཐབས་ཤེས་དེ་འདི་འུ་ཚོའི་ཤེས་ང་ཟེར་ངས་ཁྱེད་རང་ཚོ་ལབ་གནང་གི་ཡིན། འདི་མ་ལབ་སྔོན་ནས་ཁྱེད་རང་ཚོ་ངས་ག་རེ་ངོ་སྤྲོད་ཞུ་ཡ་ལབ་ཡིན་ན། གལ་སྲིད་ཁྱེད་རང་ལོ་ཆེན་པོ་བྱས་ནི་གལ་སྲིད་ཁྱེད་རང་གཅིག་བྱེད་ར། གཉིས་པ་དེ་ལ་གལ་སྲིད་ཁྱེད་རང་པུས་མོ་ཤུགས་ཆེན་པོ་བརྡབས་པ་དང་པུས་མོ་སྐྲངས་པ་དང་ནི་པུས་མོ་གང་རྨ་བཟོས་པ་དེ་འདྲས་ཀྱི་ཁྱེད་རང་ཚོ་ཡིན་ནི་བརྡབས་ནས་པུས་མོ་དེ་ཚོ་སྐྲངས་དང་དེ་འདྲས་ནང་ལོགས་ལ་ཁྲག་དང་དེ་འདྲས་ལ་གནོད་སྐྱོན་བྱུང་བ་ཡིན་པ་ཡིན་ན། ཁྱེད་རང་ཚོ་དེ་དུས་ཚོད་དེ་ཚོ་ལ་དེ་མོ་ཡིན་ལ་དཀའ་ལས་ཁག་པོ་ཞིག་རེད། བྱས་ཙང་ད་དེ་ཚོ་གི་ནི་དང་པོ་ཐབས་ཤེས་དེ་ག་རེ་ཡོད་ཟེར་ན། ཨ་ནི་ཁོང་བཞི་ཡོད་རེད། ཐེངས་མ་དང་པོ་དེ་ག་རེ་ན་ཁྱེད་རང་ཚོ་གི་ངལ་གསོ་རྒྱག་བྱེད། ཡར་མར་མ་སྐྱོད་ཆོག་གོམ་པ་མ་རྒྱག་ཆོག་མ་རེད་ཆོག་ར། གཉིས་པ་དེ་ག་རེ་ཟེར་བས་ན། ཨ་ནི་ཁྱེད་རང་ཚོ་གི་འདི་སྒང་ལ་ནི་འཁྱག་པ་སྦྱར་ར་རེད། ཉི་མ་གཅིག་ལ་ཐེངས་མ་གསུམ་བཞི། ཨ་ནི་སྐར་མ་10་15་འཁྱག་པ་སྦྱར། དྲོད་སྐྱེད་ནང་ལ་འཁྱག་པ་སྦྱར། ཨ་ནི་གསུམ་པ་དེ་ག་རེ་ཟེར་བས་ན། ཁྱེད་རང་ཚོ་གི་རྐང་པ་བ་ལ་ནི་དེ་ནི་ཨོ་སི་ད་དེ་ཚོ་མི་མང་གང་ལ་དེ་ཚོ་བསྡམས་བྱས་ན་ཉེན་ཁ་ཚ་བོ་ཡོད་ར། བྱས་ཙང་རྐང་པ་བ་ལ་ནི་ང་ཚོ་པུས་མོ་ལ་གོན་ཡ་དེ་འདྲ་འདུག་གོན་པོ་དེ་འདྲས། དེ་འདྲས་གསུམ་པ་དེ་བྱས། དེ་འདྲས་བྱུང་ན་དཔེ་ཡག་པོ་རེད། ནི་བཞི་པ་དེ་ག་རེ་ཟེར་ན། ཁྱེད་རང་མར་ཉལ་དུས་ནས་རེད། ཁྱེད་རང་རྐུབ་བཀྱག་སྒང་ལ་བསྡད་པ་ཡིན་པ་ཡིན་ན་རེད། ནི་ང་ཚོ་རྐང་པ་དེ་ནི་ས་ཆ་མཐོ་བོ་ལ་བཞག་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་ཡོད་རེད། དཔེར་ན་ཆ་བཞག་ན་ཁྱེད་རང་མར་ཉལ་དུས་ནས་རེད། སྔས་མགོ་གཙག་པོ་བྱས་ནས་རྐང་པ་སྒང་ཉལ་བྱས། ཁྱེད་རང་རྐུབ་དུས་སུ་བཙུགས་བསྡད་པ་ཡིན་ན། བསྡད་བསྡད་པ་ཡིན་ན། ཁྱེད་རང་རྐུབ་བཀྱག་གཞན་པ་གཅིག་སྒང་ལ་རྐང་པ་དེ་མཐོ་བོ་བཞག་ག་དུས་ན་ཐབས་ཤེས་ག་རེ་བྱེད་དགོས་ལབ་ན། དེ་ནང་ལ་ཁྱེད་རང་གི་སྙིང་ལ་ཅིག་ད་སྙིང་གི་ཁྱེད་རང་མར་ཉལ་ང་ཚོ་ག་རེ་བྱེད་ཡིན་ལབ་ན། ནས་དང་པོ་དེ་ལ་ཡིན་ཁྱེད་རང་ཚོ་ལུས་རྩལ་དེ་ཚོ་ངོ་སྤྲོད་བྱས་པ་ཡིན་ན། ལུས་རྩལ་དང་པོ་དེ་ནི་ང་ཚོའི་ལས་སླ་པོ་རེད། ཁྱེད་རང་ད་ལུས་ཤིང་འདུག་ཚུལ་འདུག་ཚུལ་བསྡད་རེད། གཟུགས་པོ་ཁ་ཐུག་བསྡད་རེད། གལ་སྲིད་ཁྱེད་རང་གཟུགས་པོ་ཁ་ཐུག་བསྡད་མ་ཐུབ་ནས་ལོ་ཆེན་པོ་ཡིན་ན། ཁྱེད་རང་སྒལ་པ་བྱང་སྒང་ལ་ཉལ་ན་འགྲིག་གི་རེད་བ། བྱང་སྒང་ལ་ཉལ་ན་འགྲིག་གི་རེད། ཁྱེད་རང་ཚོས་འདི་ལ་ག་རེ་བྱེད་དགོས་ན། ང་ཚོ་དང་པོ་པུས་མོ་ན་ཚ་དེ་ཚོ་ལ་པུས་མོ་ལ་དེ་ལ་ནི་རོགས་པ་བྱེད་མཁན། ང་ཚོ་གཟུགས་པོ་ཡི་ལྗིད་པོ་དེ་གང་ག་པུས་མོ་རང་གིས་ད་དམིགས་བསལ་གྱི་འཁྱེར་འགྲོ་གི་ཡོད་རེད་བ། བྱས་ཙང་འདི་པུས་མོ་དེ་ལ་ནི་རོགས་པ་བྱེད་མཁན་དེ་ད་ང་ཚོ་ད་ཅི་ཆ་ང་དཔེ་མང་པོ་རེད། དཔེར་ན་ཆ་བཞག་ན་ང་ཚོ་ལེག་ཤ་བྱས། རྐང་པ་འོག་བྱས། རྐང་པ་དེ་ཚོ་ལ་ཟིན་མོ་བྱས་རོགས་པ་བྱེད་ཀྱི་ཡོད་ར། བྱས་ཙང་ང་ཚོ་དེ་ཚོ་གང་ལྟར་ཤུགས་ཆེན་པོ་མ་བཟོས་པ་ཡིན་ན། ང་ཚོ་པུས་མོ་ན་ཚ་དེ་དཀའ་ལས་ན་ཚ་ན་ལས་སླ་དང་མགྱོགས་པ་དང་ནི་པུས་མོ་ང་ཚོ་ལ་པུས་མོ་ལ་སྟོབས་མེད་སྐྱོ་འགྲོ་གི་ཡོད་རེད། བྱས་ཙང་ང་ཚོ་ལུས་རྩལ་དང་པོ་དེ་ག་རེ་ཡིན་ཟེར་ན། ཁྱེད་རང་གི་པུས་མོ་རང་གི་གཡས་གཡོན་དེ་ཆུང་ཆུང་དེ་ལ་ནི་ང་ཚོ་གི་སྟོབས་ཆེན་པོ་བཟོས་པའི་ལུས་རྩལ་ཡིན། དང་པོ་དེ་ཁྱེད་རང་པུས་མོ་དེ་ལྷོད་ལྷོད་བྱས། དང་པོ་ནས་ལྷོད་ལྷོད་བྱས་བཞག་ལ་རྐང་པ་དེ་ཁ་ཐུག་བསྡད། པུས་མོ་དེ་ཁ་ཆུ་རེ་ཁྱེད་རང་གི་ས་སྟེང་ལ་མར་ག་ཚོད་མནན་ཐུབ་ཐུབ་མནན་དགོས། དེ་ན་ཆ་བཞག་ན་ད་ལྟ་ངས་འདི་རྐང་པ་ཆེན་པོ་འདུག་ཨ། དེ་སུ་མར་མནན་བྱས་དུས་ཙམ་པ་ལ། འདི་གི་རྡོག་ཐོ་པུས་མོ་སྒང་ལ་རྡོག་ཐོ་པུས་མོ་འདི་ལ་པུས་མོ་འདི་འདུག་སེ་ཡར་མཐོ་རུ་འགྲོ་གི་འདུག་ཨ། བྱས་ཙང་ཡང་ལྷོད་ལྷོད་བྱས། ཡང་མགོ་ནས་མར་ཤུགས་བྱས་མནན། ཡང་ལྷོད་ལྷོད་བྱས། ཡང་ཤུགས་བྱས་ནས་མར་མནན། ཡང་ལྷོད་ལྷོད་བྱས། གལ་སྲིད་ཁྱེད་རང་ཚོར་གི་མི་འདུག་ན་ཁྱེད་རང་ལག་པ་འདི་འོག་ལ་བཞག་ན་འགྲིག་རེད། མར་ཤུགས་བྱས་མནན། ཡར་ཚུར། ད་ང་ཚོ་ལུས་རྩལ་གཉིས་པ་དེ་ག་རེ་ཡིན་ཟེར་ན། རྐང་པ་ཡར་བཀྱག་ཡ་དེ་ཡིན། རྐང་པ་ཡར་བཀྱག་དུས་ཙམ་པ་ལ་ཁྱེད་རང་གི་རྐང་པ་སྒང་ལ་ནི་ལྗིད་པོ་དེ་འདྲ་ཀི་ལོ་གཅིག་གཅིག་དེ་འདྲ་སྒར་བཞག་ན་དཔེ་ཡག་པོ་རེད། རྐང་པ་གཅིག་ཡར་བཀྱག་བྱས། རྐང་པ་གཞན་པ་དེ་ལྷོད་ལྷོད་བྱས། དེ་ལུས་རྩལ་དེ་ག་འདྲ་བྱེད་དགོས་ལབ་ན། ང་ཚོ་འདུག་སེ་མར་ཁ་ཐུག་ཉལ། ཁ་ཐུག་ཉལ་ནས་ཁྱེད་རང་རྐང་པ་ཡར་ཁ་ཐུག་ཡར་བརྐྱངས། ནས་ཁ་ཐུག་མར་བཞག་ཁ་ཐུག་ཡར་བརྐྱངས། ཁ་ཐུག་མར་བཞག་ལྷོད་ལྷོད་བྱས། ཁྱེད་རང་གྲོད་ཁོག་དང་དེ་ཚོ་ཚང་མ་ལྷོད་ལྷོད་བྱས། ཤུགས་ཆེན་པོ་ཐིམ་བཅུག་འདི་དེ་དུས་ཙམ་པ་ལ་ཁྱེད་རང་གི་རྐང་པ་དེ་ཡར་ཁ་ཐུག་ཡར་བརྐྱངས་མར་བཞག་དུས་ཙམ་པ་ལ་ཁྱེད་རང་གི་ད་ལྟ་ང་ཚོ་ལེག་ཤ་ཡོད་ར། དེ་ཚོ་གང་ཚ་ཤུགས་ཆེན་པོ་བཟོས་ཡོད། ཨ་ནི་ལུས་རྩལ་གསུམ་པ་དེ་ག་རེ་ཡིན་ཟེར་བ་ཡིན་ན། ཁྱེད་རང་ཚོ་གི་གྲོད་ཁོག་སྒང་ལ་མར་འདུག་སེ་ཉལ། མར་ཉལ་ནས་ཁྱེད་རང་རྐང་པ་འདི་རྒྱབ་ལོགས་ནས་ཡར། རྐང་པ་འདི་རྒྱབ་ལོགས་ནས་ཡར་བསྣམས་འདུག་སེ་བཀྱག་ཨ་ནི་མར་བཞག་ཡར་བཀྱག་མར་བཞག་དེ་ལུས་རྩལ་བཞི་པ་དེ་ག་རེ་ཡིན་ཟེར་བ་ཡིན་ན། ཁྱེད་རང་རྐུབ་བཀྱག་ཅིག་སྒང་ལ་ལྷོད་ལྷོད་བྱས་ཁ་ཐུག་ཅིག་བཞུགས། ཨ་ནི་ཁྱེད་རང་ཚོ་གི་རྐང་པ་ཡར་ཁ་ཐུག་ཡར་བརྐྱངས། ཏོག་ཙམ་འཇུས། ཨ་ནི་མར་བཞག་ཨ་ནི་མགོ་ནས་ཡར་ཤུགས་ཆེན་ཡར་བཀྱག་ཡང་མར་བཞག་དེས་ཁྱེད་རང་པུས་མོ་དང་རྐང་པ་དེ་ཚོ་གང་ཚ་སྟོབས་ཆེན་པོ་བཟོས་ཡོད། ད་ང་ཚོའི་ལུས་རྩལ་མཐའ་མ་དེ་ག་རེ་ཡིན་ཟེར་བ་ན། ང་ཚོ་རྐང་པ་རྒྱབ་ལོགས་ལ་གི་ནི། ང་ཚོའི་གི་ནི་རྐང་པའི་ཤ་ལེག་ཤ་དེ་ཚོ་ཤུགས་ཆེན་པོ་བཟོས་པའི་ལུས་རྩལ་དེ་ལ་ཡིན། ད་འདུག་སེ་ཁྱེད་རང་གྲོད་ཁོག་ལ་མར་ཡར་རྐང་པ་འདུག་སེ་བཞག་ཁྱེད་རང་རྐང་པ་འདུག་སེ་བཞག་ར། འདུག་སེ་ནས་རྐང་པ་དེ་ཡར་འདུག་སེ་ཡར་འཁྱེར་ཤོག་མར་འདུག་སེ་བཞག་གཅིག་བྱས། ཡར་འཁྱེར་ཤོག་མར་འདུག་སེ་བཞག་གཉིས་བྱས།